བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་ནི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་5་དང་། ཕྱི་ལོ་2018་ཟླ་བ་7་པའི་ཚེས་17་རེས་གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་མཁན་དོན་གྲུབ་རྣམ་རྒྱལ་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་དྭགས་དབྱར་ཆོས་ཆེན་མོ་ཐེངས་དྲུག་པ་དབུ་འཛུགས་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨེམ་སི་སྨན་ཁང་གི་སྨན་པ་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར། ལང་ཚོ་དར་བབ་ཀྱི་འཕྲོད་བསྟེན་དང་འབྲེལ་བའི་ཟབ་སྦྱོང་ཞིག་དབུ་འཛུགས་གནང་བའི་སྐོར། དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་ཧོ་ལན་ནང་འཚམས་གཟིགས་གནང་བའི་སྐོར། དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་ཨ་རིའི་མངའ་སྡེ་ཀ་ནེག་ཊི་ཀཊ་ཁུལ་གྱི་བོད་མི་རྣམས་ལ་གསུང་བཤད་གནང་བའི་སྐོར། ཨ་རིའི་ཀེ་པི་ཊལ་ཧིལ་དུ་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་པའི་སྐོར། བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་གིས་རྒྱ་ནག་ཁྲིམས་རྩོད་པར་གདུང་སེམས་མཉམ་སྐྱེད་ཀྱི་འདུ་འཛོམས་སུ་ཕེབས་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་དྭགས་ལྡུམ་ར་བསམ་གཏན་གླིང་དགོན་པར་དབྱར་ཆོས་ཆེན་མོ་ཐེངས་དྲུག་པ་དབུ་འཛུགས་གནང་འདུག། དབྱར་ཆོས་ཆེན་མོ་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཞབས་སོར་འཁོད་རིམ་བཞིན་བླང་དོར་བཀའ་སློབ་སྩལ་བའི་དགོངས་དོན་འགོ་འཛུགས་གནང་བ་ཞིག་ཡིན་པ་དང་། འདུ་འཛོམས་ཆེན་མོ་དེའི་ནང་ནང་པ་ཙམ་མིན་པར་ཁུལ་དེའི་ཁ་ཆེ་ཤི་ཡ་དང་སུ་ནི་སུ་ཧྥི་ཡ་སོགས་ནས་ཚོགས་ཞུགས་གནང་མཁན་ཡོད་པ་སོགས་ཆོས་དད་ཡོད་པ་དང་མེད་པ། ཆོས་དད་ཡོད་པའི་ཁོངས་སུ་ཆོས་ལུགས་འདྲ་མིན་ནས་ཚོགས་ཞུགས་པ་མང་པོ་ཡོད་པ་རེད་འདུག། རེས་གཟའ་ཉི་མའི་ཉིན་ལྡུམ་ར་བསམ་གཏན་གླིང་དགོན་པའི་གསུང་རའི་ནང་དབྱར་ཆོས་ཆེན་མོ་ཐེངས་དྲུག་པ་དབུ་འབྱེད་དང་སྦྲགས། ༸གོང་ས་མཆོག་གིས་དབྱར་ཆོས་འདུ་ཚོགས་དེའི་གཞི་རྩའི་དམིགས་ཡུལ་ནི་ཆོས་ལུགས་དང་ཆོས་དད་གང་གི་ཐོག་ལ་འབྲེལ་བ་མེད་པའི་ཐོག་ནས་ཚད་མ་རིག་པ་དང་སེམས་ཁམས་རིག་པ་བརྒྱུད་ནས་མིའི་རྣམ་དཔྱོད་གོང་མཐོར་གཏོང་སྟེ་ཤེས་ཡོན་ཡར་རྒྱས་གཏོང་ཐབས་ཆེད་དུ་ཡིན་སྐོར་བཀའ་སློབ་སྩལ་གནང་འདུག། དེ་འདྲས་ཀྱི་ད་སེམས་ཁམས་རིག་པ་དང་ཚད་མ་རིག་པ་ལོ་སྟོང་ཕྲག་རིང་ལ་ང་ཚོས་བདག་པོ་བརྒྱབ་ནས་གཅེས་སྤྲས་བྱས་ནས་ཉར་བཞག་པ་འདི་ད་སྤྱིར་འཛམ་བུ་གླིང་འདི་སྒང་ལ་ལེགས་སྐྱེས་ཕུལ་ཐུབ་ཀྱི་རེད་བསམ་པ་ཅིག་གིས་ཚོད་དཔག་བྱེད་ཐུབ་ཀྱི་འདུག་བ། ཨེ་ནི། བྱེ་བྲག་ཏུ་ད་ང་རང་ཚོའི་ཧི་མ་ལ་ཡའི་ས་ཁུལ་དེ་ཡི་འདི་གང་ལྟར་ལོ་རྒྱུས་ཀྱི་ཐོག་ནས་ད་ང་ཚོ་བོད་པའི་རིག་གཞུང་དེ་ཚོའི་གྲས་དེ་ཁོ་འབྲེལ་བ་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོས་དེ་ཡི་འདི་དོ་སྣང་ཅིག་བྱས་བྱས། དེ་བཞིན་༸གོང་ས་མཆོག་གིས་དབྱར་ཆོས་ཚོགས་ནས་རྟགས་གསལ་དང་བགྲོ་གླེང་གནང་བ་ཙམ་མིན་པར། གང་ལྟར་མང་ཚོགས་ལ་ཕན་ཐོགས་བྱེད་ཐུབ་པ་དང་། ལྷག་པར་ཤེས་ཡོན་ཐོག་ལ་ཡར་རྒྱས་གཏོང་ཆེད་ཐབས་ལམ་གང་འདྲ་ལག་བསྟར་བྱེད་དགོས་པའི་ཐོག་ལ་དགོངས་པ་བཞེས་དགོས་རྒྱུ་གལ་ཆེན་པོ་ཆགས་པའི་བཀའ་སློབ་སྩལ་གནང་འདུག། ང་རང་ཚོ་དེ་འདྲའི་དབྱར་ཆོས་ཚོགས་ནས་དབྱར་ཆོས་ཚོགས་པར་ད་བྱས་ནས་ཅིག་རྟགས་གསལ་རུ་ཏོག་ཙམ་ཞིག་དང་ཨེ་བགྲོ་གླེང་ཏོག་ཙམ་ཞིག་བྱེད་པ་འདི་གཅིག་པོ་མ་ཡིན་པ། ད་གང་ལྟར་ཅིག་མང་ཚོགས་ལ་ཡང་ཕན་ཐོགས་བྱེད་ཐུབ་ཡ། ཨེ་ནི་ཤེས་ཡོན་གྱི་ཐོག་ལ་ཡར་རྒྱས་གཏོང་ཐུབ་ཡ་ག་འདྲའི་ག་འདྲ་བྱེད་ཡ་འདུག་ག། ཨེ་འདིར་ད་གིན་དེ་ཡང་ད་གིན་མི་ནག་ཚོས་རྟགས་གསལ་བཏང་བྱས་ཞེ་དྲག་ཡག་པོ་རེད་ཤེས་སོང་ང་། ད་རྟགས་གསལ་དེ་ཚོ་ཙང་ནས་ཨེ་ནི་སྐྱབས་འགྲོ་ནམ་སང་སྐྱབས་འགྲོ་སྐོར་ནམ་སང་བཏང་པའི་བཟོ་བྱུང་སོང་། འབྲེལ་ཡོད་ད་རེད། ཡག་པོ་རེད། དཔེར་ན་ང་རང་བཞིན་པ་ཡིན་ན། དབྱར་ཆོས་ཚོགས་ནས་རྟགས་གསལ་འདུག་བཏང་པའི་ཁ་ཐུག་ལ་ཡ་བློ་རིག་དང་རྟགས་རིག་གི་རྟགས་གསལ་བཏང་ཐུབ་ན་ཡག་པོ་ཡོད་རེད་ཤེས་སོང་ང་། གཞི་རྩའི་དབྱར་ཆོས་ཆེན་མོ་ཐེངས་དྲུག་པ་དེ་དགའ་ལྡན་ཁྲི་ཟུར་རི་རྫོང་རིན་པོ་ཆེ་མཆོག་གིས་ཐུགས་ཁུར་གཙོ་བོ་བཞེས་པའི་ཐོག་ཚོགས་གནང་བ་ཞིག་ཡིན་འདུག། མཛད་སྒོའི་ཐོག་དགའ་ལྡན་ཁྲི་ཟུར་རིན་པོ་ཆེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྲན་རྟེན་གཟེངས་རྟགས་ཤིག་འབུལ་ལམ་ཞུས་གནང་འདུག། དབྱར་ཆོས་ཆེན་མོ་དེའི་བགྲོ་གླེང་གི་བརྗོད་གཞི་དང་བགྲོ་གླེང་གི་གནས་སྟངས་སྐོར་དབྱར་ཆོས་ཆེན་མོའི་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་དགེ་བཤེས་ཐུབ་བསྟན་ཚུལ་ཁྲིམས་ལགས་ཀྱིས་འགྲེལ་བརྗོད་གནང་དོན། ད་ང་ཚོ་འདི་བ་ལ་ཨེ་ནི་བགྲོ་གླེང་གནང་ཡ་འདི་གཙོ་བོ་ད་ང་ཚོ་ག་རེ་ལབ་ཀྱི་རེད་ཟེར་དུས་སྒང་ལ་ཚད་མ་རྣམ་འགྲེལ་སྐོར་ལ་ཅིག་ལོ་ཇིག་ཐོག་ལ་རྣམ་འགྲེལ་སྐོར་ལ་ཨེ་ནི་བགྲོ་གླེང་གནང་གི་ཡོད་རེད། ད་ག་ནང་བཞིན་ང་ཚོ་བསྡུས་གྲྭ་ཡོད་རེད། རྟགས་རིགས་བློ་རིག་གྲུབ་མཐའ་དེ་ག་ནང་བཞིན་གཞུང་ཚན་ཁག་འདི་འདྲ་ལ་ཨེ་ནི་མཉམ་ཞུགས་གནང་བྱས་བགྲོ་གླེང་གནང་གི་ཡོད་རེད་ལ། ད་ང་ཚོ་འདིའི་བགྲོ་གླེང་དེ་ག་འདྲས་སེ་གནང་གི་ཡོད་རེད་ཟེར་དུས་སྒང་ལ་གཅིག་ཚན་རིག་གི་སྐོར་དང་ནང་ཆོས་དང་ཚན་རིག་གི་སྐོར་ལ་ཨ་ནི་བགྲོ་གླེང་གནང་གི་ཡོད་རེད། ད་ག་ནང་བཞིན་ང་ཚོ་ག་རེ་ལབ་དགོས་རེད་ཟེར་ཁམས་བདེ་དང་འཕྲོད་བསྟེན་གྱི་སྐོར་ལ་ཨ་ནི་བགྲོ་གླེང་གནང་གི་ཡོད་རེད། དེ་མ་ཡིན་པའི་དེ་ནས་གཅིག་ག་རེ་ལབ་དགོས་རེད། གཅིག་ང་ཚོ་ལྟ་གྲུབ་དང་ནང་པའི་ལྟ་གྲུབ་དང་དེ་ག་ནང་བཞིན་ཆོས་ལུགས་གཞན་པ་གི་ལྟ་གྲུབ་ཀྱི་སྐོར་ལ་ཨ་ནི་བགྲོ་གླེང་གནང་གི་ཡོད་རེད། དྲི་བ་དྲིས་ལན་གནང་བྱས་ཨ་ནི་དོགས་གཅོད་འདྲ་བོ་བྱས་བྱས་ཨ་ནི་ཁ་གསལ་འདུག་སེ་འབྱུང་གི་ཡོད་རེད། འདི་བྱུང་བ་ནང་བཞིན་གྱི་ད་དེང་སང་ཅིག་ལ་དྭགས་དབྱར་ཆོས་ཆེན་པོ་ད་ལོ་མང་ལོ་ཁ་ཤས་ཅིག་ཚོགས་པའི་རྗེས་ལ་ཡང་ད་ཡར་རྒྱས་དགའ་རུ་འགྲོ་ནས་ཨ་ནི་སློབ་ཕྲུག་ཡོང་ཡ་དང་འདི་ཚོ་ལ་ཕན་པོ་ཞེ་པོ་ཅིག་བྱུང་དང་འབྱུང་བཞིན་པ་རེད། ངས་བསམ་གྱི་འདུག། ཨ་ནི་འདི་ནང་ལོགས་ལ་ཨ་ནི་ང་ཚོ་སློབ་གྲྭ་ཅིག་དགོན་སྡེ་ཁག་མ་ཡིན་པ་ང་ཚོ་གླེ་ལ་ཡོད་རེད། པབ་ལིག་སློབ་གྲྭ་ཟེར་ཡ་འདྲ་བོ། མཚན་ཉིད་སློབ་གྲྭ། ལམ་སྒྲོན་སློབ་གྲྭ། དེ་བ་ནས་སློབ་ཕྲུག་ཡ་ཉི་མ་ཉི་མ་རེ་ལ་སྟོང་ཕྲག་གཅིག་གཅིག་གཅིག་ཟེར་འདྲ་བོ་དང་500་དེ་ནས་ཞིག་འདི་ལ་ཡ་ང་ཚོ་དགོན་པ་གིས་ཨ་ནི་གྲ་སྒྲིག་ཞུས་བྱས་ཁོ་ཚོ་ལ་སློབ་སྦྱོང་སྤྲད་དགོས་རེད། ཆོས་ལུགས་རིས་མེད་ལབ་ཡ་འདི་ག་འདྲས་ཞིག་བྱུང་བ་རེད་ཟེར་ན། ནང་པ་ཙམ་མ་ཡིན་པ་དེ་ནས་ ང་ཚོ་ཨིས་ལམ་ལ་བརྟེན་བཞག་རྒྱུ་གི་ཤ་སུ་ནི་སོ་ཕི་དང་འདི་ཚོ་གང་ག་གིས་འདིར་མཉམ་ཞུགས་བྱས་གནང་བྱས། ཨ་ནི་ང་ཚོ་མཁས་པ་ཁག་ཁོང་ཚོ་ང་ཚོ་ཅིག་ནང་པ་ཅིག་མ་ཡིན་པ་ག་ཆོས་ལུགས་རིས་མེད་ཀྱི་མཁས་དབང་གདན་འདྲེན་ཞུས་བྱས། ཨ་ནི་དྲི་བ་ལན་ཡ་དང་། ཨ་ནི་ཁོ་རང་ཚོ་གི་རྡོ་བཞག་རྒྱུ་གི་ལྟ་བ་དང་སྤྱོད་པ་དང་འདི་ཚོ་ཡ་མ་དེ་ནི་གོ་བསྡུར་བྱས་བྱས་ག་རེ་ཡིན་པ་དེ་ང་ཚོ་ངོ་སྤྲོད་དང་། ཨ་ནི་དེ་ལ་ཁོ་ཚོ་གིས་ག་རེ་ལབ་གི་འདུག་ང་ཚོ་ག་རེ་ལབ་པ་དེ་ཕན་ཚུན་ངོ་ཤེས་པ་ཅིག་གི་ཐོག་ནས་ཨ་ནི་འདི་ནས་ཅིག་གནང་གི་ཡོད་རེད་ལ། འདི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ཡང་ད་ག་རང་རེད་ཡོད་བསམ་གི་འདུག་ལ། མུ་མཐུད་ལྡུམ་ར་བསམ་གཏན་གླིང་དགོན་པ་དེར་ཁ་སང་རེས་གཟའ་ཟླ་བའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེར་སྐྱ་མང་ཚོགས་སྟོང་ཕྲག་བརྒལ་བར་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་དང་སེམས་བསྐྱེད་བཀའ་རྒྱ་མ། དེ་བཞིན་འཇམ་དཔལ་མཚན་བརྗོད་ཀྱི་ལྗགས་ལུང་བསྩལ་ཡོད་པ་རེད། ཉེ་ལམ་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བཀའ་ཤག་གི་མཇལ་འཕྲད་ཁང་དུ་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཨེམ་སི་སྨན་ཁང་གི་གྲགས་ཅན་ཆེད་ལས་སྨན་པ་གྲངས་དགུ་དང་མཇལ་འཕྲད་གནང་ཡོད་པ་རེད། ཕྱི་ལུགས་སྨན་པ་དེ་དག་བཞུགས་སྒར་རྡ་རམ་ས་ལར་ཕེབས་དོན་གཙོ་བོ་ནི་བོད་མི་བསོད་ནམས་དབང་རྒྱལ་ལགས་ཀྱིས་ཆེད་འཛུགས་གནང་བའི་ནད་སྐྱོབ་དགེ་རྩ་ཚོགས་པའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་འདས་པའི་ཉིན་གྲངས་གསུམ་གྱི་རིང་ནད་པ་རྣམས་ལ་རིན་མེད་བརྟག་དཔྱད་ཀྱི་ལས་རིམ་ཞིག་གོ་སྒྲིག་ཞུས་པ་དེར་གདན་ཞུ་གནང་བ་ཞིག་ཡིན་པ་རེད། ནད་སྐྱོབ་དགེ་རྩ་ཚོགས་པས་དེ་སྔ་ཡང་ཐེངས་གཅིག་རིན་མེད་བརྟག་དཔྱད་ཀྱི་ལས་རིམ་གོ་སྒྲིག་གནང་མྱོང་ཡོད་པ་རེད་འདུག་དཔལ་ལྡན་སྲིད་སྐྱོང་མཆོག་དེ་རིང་ཕྱི་ཚེས་17ཉིན་རྒྱབ་ནས་ཕྱི་ཚེས་19བར་རྒྱལ་ས་ལྡི་ལིར་གནད་ཡོད་མི་སྣ་མཇལ་འཕྲད་ཆེད་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད་འདུག་དེ་རིང་རེས་གཟའ་མིག་དམར་ཉིན་རྡ་སའི་ཉེ་འཁྲིས་སུ་ཆགས་པའི་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་འོག་ལང་ཚོ་དར་བབ་ཀྱི་འཕྲོད་བསྟེན་དང་འབྲེལ་བའི་ཟབ་སྦྱོང་ཞིག་དབུ་འཛུགས་གནང་སོང་། ཟབ་སྦྱོང་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་དང་། འཕྲོད་བསྟེན་དྲུང་ཆེ་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་ལགས། དྲུང་འཕར་ཡེ་ཤེས་དབང་མོ་ལགས། ཟུང་དྲུང་བྱམས་པ་ཕུན་ཚོགས་ལགས་བཅས་ཕེབས་གནང་འདུག་ཐོག་མར་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་སྦྲ་གཉིས་ཚེ་རྒྱལ་ལགས་ཀྱིས་ཟབ་སྦྱོང་འདི་དང་འབྲེལ་བའི་སྐོར་ངོ་སྤྲོད་གསུང་བཤད་གནང་བ་དང་། སྐུ་མགྲོན་གཙོ་བོ་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་གསུང་བཤད་གནང་སྐབས། གཙོ་བོ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ཐོག་ནས་ལང་ཚོ་དར་བབ་ཀྱི་གནས་སྟངས་དང་འབྲེལ་བའི་ཐོག་གདོང་ལེན་གནང་ཕྱོགས་སྐོར་གསུངས་གནང་སོང་། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་གསུང་གི་ཡོད་རེད་ཞུས་པ་ཡིན་ན། གཅིག་དེ་ཨ་ནི་ལོ་གཞོན་བུད་མེད་ལོ་ཆུང་ཆུང་ནང་ལོགས་ལ་ཨ་ནི་པྲེག་ནེན་ཊི་ཆགས་ཡ་དང་ཅའིལ་ཌི་བར་ཐི་གི་དཀའ་ངལ་གཅིག་འདུག་སེ་བྱས་ནས་ཡོང་བསྡད་ཀྱི་ཡོད་པ་དང་། དེ་ག་ནང་བཞིན་ལོ་གཞོན་ནང་ལོགས་ལ་HIV་གི་ནད། HIV་གི་ནད་དེ་ཡིན་པ་ཡིན་ན་དཔེར་ན་པི་རི་ཌོ་མི་ནེན་ཊི་ལི་ད་ཅིག་ཤུགས་ཆེ་བ་དེ་ད་ལྟ་ཨ་ཧྥི་རི་ཀ་གི་ལུང་པའི་ནང་ལོགས་ལ་ཡོང་བསྡད་ཀྱི་ཡོད་པ། ལྷག་དོན་དུ་ཕལ་ཆེར་གཞོན་སྐྱེས་ས་ཡ་2ཙམ་ཅིག་གིས་HIV་གི་ནད་འབུ་དེ་འཁྱེར་བསྡད་ཀྱི་ཡོད་པ། དེ་འདྲས་ཀྱི་2 million adolescent ཨ་ནི་འདུག་སེ་བྱས་ནས་ནད་འབུ་གི་ཐོག་ནད་འབུ་འཁྱེར་འགྲོ་བསྡད་ཀྱི་ཡོད་པ། ལྷག་དོན་དུ་ང་རང་ཚོ་སྤྱི་ཚོགས་འདྲ་བོ་ཅིག་ནང་བལྟས་པ་ཡིན་པ་ཡིན་ན། HIV་རྩ་བ་ནས་ཡོད་མ་རེད་ཞུས་པ་ཡིན་ན། ཕྲན་བུ་ཅིག་ཡོད་རེད། ཡིན་པ་ཡིན་ན་དེ་ལས་ང་ཚོ་གི་གཟབ་དགོས་ས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། མཆིན་པའི་གཉན་ཚད་དེ་ཆགས་བསྡད་ཡོད་རེད། མཆིན་པའི་གཉན་ཚད་ཡིན་པ་ཡིན་ན་འཕེལ་སྟངས་དེ་HIV་གི་འཕེལ་སྟངས་དང་འདྲ་བོ་ཆགས་བསྡད་ཡོད་རེད། ཀོ་མིའུ་ནི་ཀེ་བལ་ཌི་ཟིས་རེད། བྱས་ཙང་འདི་ཡིན་དུས་ག་ལ་མཆིན་པའི་གཉན་ཚད་གཅིག་རེད། ད་ག་ནང་བཞིན་གློ་ནད་ཊི་བི་གི་ནད་ཅིག་རེད། དེ་ཡང་ང་ཚོ་གི་གཞོན་སྐྱེས་ནང་ལོགས་ལ་ལྷག་དོན་དུ་ད་ལྟ་གཉིས་ཀ་གློ་ནད་ཊི་བི་དང་མཆིན་པའི་གཉན་ཚད་ཀྱི་ནད་འདི་གཉིས་ཀ་འཕེལ་ས་དེ་འདུ་འཛོམས་ཡོད་བསྡད་ས། འཛོམས་ནས་བསྡད་ས། རྒྱུན་དུ་མཉམ་དུ་བསྡད་བསྡད་མཁན་དེ་གའི་མི་འབོར་མང་པོ་ཡོད་ས་དེའི་བར་ནི་འཕེལ་གྱི་ཡོད་པ་རྣམ་པ་ཚོ་མཁྱེན་གྱི་རེད་བ། བྱས་ཙང་འདི་འདྲའི་གི་ང་ཚོ་གི་ཡང་སྤྱི་ཚོགས་ནང་ལ་གདོང་ལེན་བྱེད་དགོས་ཆགས་བསྡད་ཀྱི་ཡོད་རེད། ཕྱོགས་མཚུངས་བཀའ་བློན་མཆོག་གིས་གཞོན་སྐྱེས་ནང་ཆང་རག་དང་ཐ་མག་ཉལ་ཐ་སོགས་སྨྱོ་རྫས་ངན་གོམས་རིགས་ལ་སྤྱོད་བཞིན་པ་དེ་དེང་སང་སྤྱི་ཚོགས་ནང་དོ་སྣང་སྤྲོད་དགོས་པའི་གནད་དོན་ཞིག་ཆགས་ཡོད་ཅེས་གསུངས་གནང་སོང་། ཐེངས་འདིའི་ཟབ་སྦྱོང་འདི་བཞིན་དེ་རིང་དང་སང་ཉིན་བཅས་ཉིན་གྲངས་གཉིས་རིང་ཚོགས་གནང་རྒྱུ་ཡིན་པ་དང་། ཟབ་སྦྱོང་སྐབས་ཟབ་ཁྲིད་པ་རྡ་ཤོད་བོད་ཁྱིམ་སློབ་གྲྭའི་མདུན་ལམ་སློབ་སྟོན་པ་སྐལ་བཟང་ཚེ་དབང་ལགས་དང་སྐུ་ཞབས་ཝི་ཀཱས་ལགས་རྣམ་གཉིས་ཡིན་པ་རེད་འདུག་ལང་ཚོ་དར་བབ་ཀྱི་འཕྲོད་བསྟེན་དང་འབྲེལ་བའི་ཟབ་སྦྱོང་དེ་འཚོགས་དགོས་པའི་དམིགས་ཡུལ་དང་དགོས་པ། དེ་བཞིན་ཚོགས་བཅར་བ་ག་ཚོད་ཡོད་སྐོར་འཕྲོད་བསྟེན་ལས་ཁུངས་ཀྱི་ཟུང་དྲུང་བྱམས་པ་ཕུན་ཚོགས་ལགས་ལ་བཅར་འདྲི་ཞུ་སྐབས་ཁོང་གིས་འདི་ལྟར་གསུངས་གནང་སོང་། བཀྲ་ཤིས་བདེ་ལེགས། ང་ཚོ་ད་ལྟའི་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ལམ་སྟོན་གཞིར་བཟུང་ཅིག་ལང་ཚོ་དར་བབ་འདི་ཐོག་ལ་ཡ་ད་དེང་སང་ཕྱིས་སུ་ཅིག་ཚང་མས་ཀྱི་ཤུགས་རྒྱག་དགོས་ཡ་ཅིག་དང་ཐུགས་སྣང་གནང་བྱས་བྱས་ནས་སྤྱི་ཚོགས་ཚང་མས་ཀྱི་གནས་སྟངས་ཐོག་ལ་འཕྲོད་བསྟེན་གྱི་ཅིག་གནས་བབ་ཡར་རྒྱས་བཏང་ཡ་གི་ལམ་སྟོན་གཞིར་བཟུང་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་ཡ་ཅིག་བར་སྐབས་ནས་ཅིག་སྤྱི་བཏང་གི་ཅིག་ལས་འཆར་མང་པོའི་ཐོག་ནས་བོད་པའི་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུས་དང་ཞུ་མུས་ཡིན་པའི་ཐོག་ལ་ཡ་ལང་ཚོ་དར་བབ་ཀྱི་ཐོག་ལ་ལྷག་པར་དུ་ཤུགས་སྐྱོན་ཡ་དང་དེ་འདྲའི་ཐོག་ནས་ལས་རིམ་ཅིག་བང་ཅིག་བསྒྲིགས་བཞག་ཡོད་རེད། དེ་གཞིར་བཟུང་ད་ད་རེས་འདིར་ཅིག་ང་ཚོའི་བོད་པའི་གི་སློབ་གྲྭ་ཁག་ ཨ་ནི་22ནས་ཨ་ནི་ཅིག་ཚོགས་བཅར་བ་26། དེའི་ནང་ལ་གཙོ་བོ་སློབ་སྤྱི་རྣམ་པ་ཚོ་དང་དེ་ནང་བཞིན་གྱི་ཨ་ནི་དགེ་ཆེ། དེ་ནང་བཞིན་སློབ་གྲྭའི་གི་ཨ་ནི་ཅིག་ད་འགན་གཙོ་འཛིན་གནང་བསྡད་མཁན་ཨ་ནི་ཁག་མི་གྲངས་26བྱས་བྱས་ནས་དེ་རིང་དང་སང་ཉིན་ཉི་མ་གཉིས་རིང་ག་ལ་ཨ་ནི་ཚོགས་འདུ་གཟབ་རྒྱས་ཤིག་འདུག་སེ་གནང་ཡ་འདུག་ཟིན། དེ་ཡང་ཤེས་རིག་ལས་ཁུངས་དང་འཕྲོད་བསྟེན་ལས་ཁུངས་ཀྱི་ཟུང་འབྲེལ་བའི་ཐོག་ནས་ཨ་ནི་གོ་བསྡུར་གནང་བའི་ཐོག་ནས་འདུག་སེ་བྱས་ནས་ཚོགས་འདུ་དེ་བང་སྒྲིག་བཞག་པ་གཅིག་དང་། ཨ་ནི་འདིའི་བརྒྱུད་རིམ་ཐོག་ནས་ཨ་ནི་ཅིག་མ་འོངས་པ་ལ་ཡ་ཨ་ནི་ཅིག་ཤེས་རིག་ལས་ཁུངས་དང་འཕྲོད་བསྟེན་ལས་ཁུངས་ཀྱི་མཉམ་རུབ་ཐོག་ནས་ཡ་ཨ་ནི་ང་ཚོའི་སྤྱི་ཚོགས་ཀྱི་སློབ་གྲྭའི་སློབ་ཕྲུག་ཚོ་ལ་ཡ་ཨ་ནི་ཅིག་འཕྲོད་བསྟེན་ཨ་ནི་ལང་ཚོ་དར་བབས་ཀྱི་ཐོག་ལ་ག་འདྲས་སེ་ཡར་རྒྱས་གཏང་དགོས་ས་རེད། དེའི་ཐོག་ལ་ཡ་ཐབས་ལམ་འཚོལ་ཡ་ཅིག་དང་བང་སྒྲིག་ཡ་དེ་འདྲ་བྱ་བཞིན་ཡིན་ཞུ་ཡ་ཡིན། གཞན་ཡང་ཟབ་སྦྱོང་དེའི་ཁོངས་ཀྱི་ཚོགས་བཅར་བ་ཁག་ཅིག་ལ་ཟབ་སྦྱོང་དེའི་ནང་མཉམ་ཞུགས་བྱ་དགོས་པའི་རྒྱུ་མཚན་དང་། ཟབ་སྦྱོང་འདི་ནས་རེ་བ་ག་རེ་བཅངས་ཡོད་སྐོར་བཀའ་འདྲི་ཞུ་སྐབས་ཁོང་རྣམ་པས་འདི་ལྟར་གསུངས་གནང་སོང་། ངའི་མིང་ལ་བསྟན་འཛིན་ཆོས་སྒྲོན་ཡིན། ཨ་ནི་ང་ད་ལྟ་ལེ་ཝན་གཙུག་ལག་དཔེ་སྟོན་སློབ་གྲྭའི་གི་དགེ་ཆེ་གི་ལས་གནས་ཐོག་ཡོད། ད་ལྟ་འདི་ལ་དཔལ་ལྡན་འཕྲོད་བསྟེན་ལས་ཁུངས་ནས་ད་ལྟ་ལང་ཚོ་དར་བབས་ཀྱི་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་ཨ་ནི་ཟབ་སྦྱོང་གོ་སྒྲིག་ཞུས་པ་དེ་ལ་ང་རང་བཅར་ཡས་ཀྱི་དམིགས་ཡུལ་དེ། སྤྱིར་བཏང་སློབ་གྲྭའི་གི་འགན་འཛིན་ཡིན་པའི་ཆ་ནས་ཨ་ནི་སློབ་གྲྭ་ནང་ལོགས་ལ་ཨ་ནི་ཕྲུ་གུ་ལང་ཚོ་དར་བབས་ཀྱི་སློབ་ཕྲུག་མང་པོ་ཞེ་པོ་ཅིག་ཡོད་དུས་ཨ་ནི་ཁོང་ཚོ་ལ་ང་རང་འགན་འཛིན་གྱི་ཆ་ནས་ཨ་ནི་མཐུན་རྐྱེན་ག་འདྲས་བསྐྲུན་དགོས་ཀྱི་འདུག་ཁོང་ཚོའི་གི་དཀའ་ངལ་སེལ་ཐབས་ག་འདྲས་འདྲ་བྱེད་དགོས་ཀྱི་འདུག་དེ་ཚོ་ཚང་མ་དཔེ་གལ་ཆེན་པོ་ཡོད་དུས་ཙམ་པ་ནས་ཨ་ནི་ང་རང་རྐང་བཙུགས་ནས་ཆེད་མངགས་དེ་ཟབ་སྦྱོང་དེ་ལ་ཡ་བཅར་ཡིན། ཚང་མ་གསན་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ངའི་མིང་ལ་བུ་ཕྲུག་ཤཱ་སྟྲི་ཡིན། ད་ལྟ་ང་མ་སུ་རི་གཏན་སློབ་ནས་ད་ལྟ་རེག་ཊར་དེ་མཚམས་པ་བྱས། ད་ལྟ་དེ་ད་ལན་གྱི་ཟབ་སྦྱོང་དེ་ལ་བཅར་ཞུ་བ་ཡིན། འདི་ད་ཡ་གི་མ་སུ་རི་སོར་ཊ་ཨོཕ་ཅིག་མེད་ན་དེ་ཅིག་སློབ་གྲྭ་རྙིང་ཤོས་ཀྱི་སློབ་གྲྭ་དང་པོ་ཅིག་ཆགས་བསྡད་ཡོད་རེད། དེ་གཏན་སློབ་ནང་ན་དེ་འདི་ག་ལ་ད་ལན་གྱི་དེ་འདི་ཟབ་སྦྱོང་དེ་ལང་ཚོ་དར་བབས་ཀྱི་ཟབ་སྦྱོང་ཅིག་གོ་སྒྲིག་རེད་ཤག་འཕྲོད་བསྟེན་ལས་ཁུངས་ཀྱིས། དེ་ད་ང་ཚོ་བོད་པའི་སྤྱི་ཚོགས་ལ་དེ་ཡོད་མ་རེད་ཅེས་ལབ་ནས་དཀའ་ལས་ཁག་པོ་རེད། ཡོད་རེད། ད་ཅིག་དཀའ་ངལ་མང་པོ་ཅིག་ད་ལྟ་ཅིག་དེ་ཕྲུ་གུ་ཚོ་ལོ་10ནས་ཡར་ལོ་13བར་ལ་དེ་འདྲས་ཅིག་ད་འདྲ་མི་འདྲ་ཅིག་ལས་རིགས་འདྲ་མི་འདྲ་དེ་འདྲས་ལ་དངོས་གནས་ཟབ་སྦྱོང་དགོས་ཡ་ཅིག་དངོས་གནས་ཅིག་གལ་ཆེན་པོ་ཅིག་ཆགས་འདུག་དེ་ཅིག་ང་ཚོ་གལ་ཆེ་དོན་ཆེ་ཅིག་དེ་ཅིག་ལས་བྱ་ཞུས་ཏེ་ནི་དེ་ནང་བཞིན་དེ་ཉིན་མོ་གཉིས་ཀྱི་རིང་ལ་ད་ང་ཚོ་གི་གང་ཐུབ་ཐུབ་དེ་ག་རེ་དེ་ནས་ནི་ཅིག་ལོ་བཀའ་གནང་བ་བྱེད་ཚོ་སོ་སོ་གི་ཕར་ཕྱིན་པ་བྱས། སློབ་གྲྭ་ལ་ཕར་ཕྱིན་བྱས་སློབ་གྲྭའི་གི་ད་ཅིག་སློབ་ཕྲུག་དང་དགེ་རྒན་དང་ལས་བྱེད་དམིགས་སུ་བཀར་ཏེ་ལས་བྱེད་ད་གལ་ཆེན་པོ་ཅིག་རེད་ཤག་དེ་ད་དེ་མཉམ་དུ་ཉལ་ཁང་གི་ཉལ་ཁང་དེ་ཚོ་དང་འབྲེལ་བ་ཆགས་དེ་གལ་ཆེན་པོ་ཞིག་དེ་ཕར་ཕྱིན་བྱས་ནི་ང་ཚོ་གི་ཕར་ཅིག་ཁོ་ན་ཚོ་ཉིན་མོ་གཉིས་ཀྱི་ང་ཚོ་གི་དེ་ལ་ཟབ་སྦྱོང་གི་ག་རེ་ད་ཅིག་ལམ་སྟོན་ཨ་ནི་མ་འོངས་པ་ཅིག་བྱེད་ཕྱོགས་ད་ནི་ག་རེ་ཡིན་པ་དེ་ང་ཚོ་ཕར་ཅིག་འགྲོ་བྱས་ད་100%སྒྲུབ་ཐུབ་ཀྱི་ཡོད་མེད་ཅིག་དེ་གི་ད་དེ་ཕར་ས་གནས་ས་ཐོག་ད་དེ་ཡིན་ན་ཅིག་དེ་ཅིག་ཉིན་མོ་གཉིས་ཀྱི་རིང་དེ་ཕར་ཕྱིན་ཏེ་གང་ལ་གང་འཚམ་ང་ཚོ་གི་ལག་བསྟར་ཅིག་གང་མྱུར་དུ་ཨ་ནི་ཅིག་གང་ཐུབ་ཐུབ་ཡོད་ར། ད་ཅིག་སྤྱི་ཚོགས་ཀྱི་དེ་ཅིག་ཞབས་ཕྱི་ཡིན་དུས་ག་ལ་དེ་བྱེད་ཡ་གི་ང་ཚོ་གི་རེ་བ་དེ་དམ་བཅའ་བརྟན་པོ་ཅིག་ཡིན་ཞུ་བ་ཡིན། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་སྦེལ་ཇམ་ཁུལ་དུ་གཞུང་འབྲེལ་ལས་འཆར་ཁག་ལེགས་པར་གྲུབ་རྗེས་ཉེ་ལམ་ཕྱི་ཚེས་15ཉིན་ཧོ་ལན་ནང་ཕེབས་འབྱོར་གནང་འདུག་བཀའ་བློན་མཆོག་ནས་ཧོ་ལན་གནས་སྡོད་བོད་མི་རྣམས་ལ་ཚོགས་ཁོངས་ཀྱི་གསུང་བཤད་གནང་བ་དང་། གསུང་བཤད་ཀྱི་སྙིང་དོན་༸གོང་ས་མཆོག་གི་བཀའ་སློབ་སྙིང་བཅངས་ཀྱིས་དངོས་སུ་ལག་ལེན་ཐུབ་པ་དགོས་རྒྱུ་དང་། ལྷག་པར་༸གོང་ས་མཆོག་གི་བཀའ་དྲིན་ནམ་ཡང་མ་བརྗེད་པ་བྱེད་དགོས་པ་གསུངས་གནང་འདུག་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་འོག་བོད་རྒྱའི་དཀའ་རྙོག་སེལ་ཐབས་དང་། སྤྱི་ཚོགས་སྲ་བརྟན་ཡོང་ཐབས་ལ་དམིགས་ཏེ་བཀའ་ཤག་གི་ལྔ་དང་ལྔ་བཅུའི་སྤྱི་ཡོངས་ཀྱི་འཆར་སྣང་དང་། ད་ལྟ་འགྲོ་བཞིན་པའི་འཛིན་སྐྱོང་གི་ལས་དོན་གལ་ཆེ་ཁག་ངོ་སྤྲོད་ཡང་གནང་འདུག་ས་གནས་སུ་བོད་མི་མང་ཚོགས་ཀྱི་དང་བླངས་དཔྱ་དངུལ་ལག་དེབ་དང་འབྲེལ་བའི་བདེ་སྡུག་སྙན་སེང་ཞུས་པ་ཁག་ལ་གསན་བཞེས་གནང་བ་མ་ཟད། མི་གྲངས་100ལྷག་གི་དཀའ་ངལ་སེལ་ཐུབ་པ་བྱུང་ཡོད་འདུག་གཞན་ཡང་བཀའ་བློན་མཆོག་གིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངེས་སྟོན་པ་ཚེ་རིང་བྱམས་པ་ལགས་ཀྱིས་གཙོས་པའི་ལས་བྱེད་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་སྐོར་བཀའ་བསྡུར་གནང་ཡོད་པ་རེད་འདུག་ཕྱི་ཚེས་17ཉིན་ཁུལ་དེ་ནས་སི་པེན་གྱི་རྒྱལ་ས་སྦར་སེ་ལོ་ནར་ཕེབས་ཐོན་གནང་བ་དང་། ཁུལ་དེར་བོད་མི་ཚོ་དང་ཐུག་འཕྲད་སོགས་ཉིན་གཉིས་ཀྱི་ལས་རིམ་ཡོད་པ་རེད་འདུག་ཉེ་ལམ་ཕྱི་ཚེས་13ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ནང་སྲིད་བཀའ་བློན་གོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་ས་གནས་ཨེམ་ཧར་སི་ཁུལ་གྱི་ལས་དོན་རྣམས་གྲུབ་ནས་ཨ་རིའི་ཀ་ནེག་ཊི་ཀཊ་མངའ་སྡེ་ནང་ཕེབས་འབྱོར་གནང་འདུག་ཕྱི་ཚེས་14ཉིན་བཀའ་བློན་མཆོག་གིས་ཨ་རིའི་མངའ་སྡེ་ཀ་ནེག་ཊི་ཀཊ་ནང་ཡོད་པའི་བོད་མི་200ལྷག་ཙམ་ལ་བོད་མིའི་སྒྲིག་འཛུགས་ཀྱི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སྐོར་དང་། ཕྱི་ལོ་2018ལོ་དེ་བོད་མི་གནས་ཡུལ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་སྤེལ་བཞིན་པའི་སྐོར། ལྷག་པར་༸གོང་ས་༸རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ནི་༸གོང་ས་སྐུ་ཕྲེང་དང་པོ་ནས་13པ་བར་གྱི་མཛད་འཕྲིན་ཡོངས་རྫོགས་ཕྱོགས་གཅིག་ཏུ་བསྡོམས་པ་ལས་ལྡབ་གསུམ་གྱིས་རྒྱ་ཆེ་བ་དང་གཏིང་ཟབ་པ་ཡོད་པར་བརྟེན། ང་ཚོ་བོད་མི་རྣམས་ནས་དུས་རྟག་ཏུ་གང་ཉིད་མཆོག་གི་བཀའ་དྲིན་མ་བརྗེད་པ་བྱེད་དགོས་སྐོར་དང་། བཀའ་ཤག་གིས་སྐབས་དེའི་ལས་འཁུར་ཞུས་ནས་ལོ་2་འཁོར་བའི་ནང་ལས་དོན་གང་གནང་ཡོད་པའི་སྐོར་སྤྱི་དང་། ཡང་སྒོས་ཡོང་རྒྱུ་འདས་པའི་ལོ་3་ནང་ལས་དོན་གནང་འཆར་གང་ཡོད་པ། དེ་བཞིན་ལྔ་དང་50འི་འཆར་སྣང་སོགས་ཀྱི་སྐོར་གསུང་བཤད་གནང་འདུག། ནང་སྲིད་བཀའ་བློན་མཆོག་ཨ་རིའི་ཤར་ཕྱོགས་ཁུལ་གྱི་མངའ་སྡེ་ཁག་གི་ནང་བོད་མི་གནས་སྡོད་བྱེད་སའི་ས་གནས་ཁག་ལ་འཚམས་གཟིགས་གནང་ནས་བདུན་ཕྲག་2་ལྷག་ཙམ་འགྲོ་བཞིན་ཡོད་པ་དང་། ཨ་རིའི་མངའ་སྡེ་ཁ་ནེག་ཊི་ཀཊ་ནང་འཚམས་གཟིགས་གྲུབ་རྗེས་ཁེ་ན་ཌ་ཊོ་རོན་ཊོར་ཕེབས་ཐོན་གནང་རྒྱུ་ཡིན་པ་རེད། ཉེ་ལམ་ཕྱི་ཚེས་11་ཉིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་གནང་འདུག། མཛད་སྒོའི་སྐུ་མགྲོན་གཙོ་བོ་སྒྲུབ་བརྒྱུད་བསྟན་པའི་མངའ་བདག་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་དང་། ཨ་རིའི་གྲོས་ཚོགས་ཀྱི་མང་གཙོ་ཚོགས་པའི་ཚོགས་གཙོ་ལྕམ་ནེན་སི་པི་ལོ་སི་མཆོག་གིས་གཙོས་པའི་གྲོས་ཚོགས་འཐུས་མི་ཁག་ཅིག་དང་། བོད་ཀྱི་གྲོགས་པོ་དང་བོད་དོན་རྒྱབ་སྐྱོར་བ་སོགས་ཁྱོན་མི་གྲངས་150་ལྷག་ཙམ་ཀེ་པི་ཊལ་ཧིལ་དུ་མཉམ་འཛོམས་ཀྱིས་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་གནང་འདུག། སྐུ་མགྲོན་གཙོ་བོ་སྒྲུབ་བརྒྱུད་བསྟན་པའི་མངའ་བདག་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་གིས་མཛད་སྒོ་དབུ་འབྱེད་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་གོང་མཐོར་གཏོང་བཞིན་པ་སོགས་ཀྱི་ཐོག་བཀའ་སློབ་ལམ་སྟོན་སྩལ་བ་དེ་དག་བཀའ་གསུང་ཅི་སྒྲུབ་ཞུ་དགོས་པའི་བཀའ་སློབ་སྩལ་གནང་འདུག། ཨ་རིའི་གྲོས་ཚོགས་ཀྱི་མང་གཙོ་ཚོགས་པའི་ཚོགས་གཙོ་ལྕམ་ནེན་སི་པི་ལོ་སི་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པའི་བཀྲ་ཤིས་སྨོན་འདུན་ཞུས་པ་དང་ཆབས་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་83་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ཐོག་ལྕམ་ནེན་སི་པི་ལོ་སི་མཆོག་དང་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་ཟུང་འབྲེལ་གྱིས་བརྩམས་གནང་བའི་རྩོམ་ཡིག་དུམ་བུ་དེའི་ནང་། གལ་ཏེ་རྒྱ་ནག་གཞུང་གིས་བོད་པ་ཚོར་ཆེ་མཐོང་དང་གུས་ཞབས་གཟི་བརྗིད་ལྡན་པའི་ངང་ནས་ལྟ་སྐྱོང་གནང་བ་དང་། དེ་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕ་ཡུལ་བོད་དུ་གཟིགས་སྐོར་དུ་ཕེབས་བཅུག་པའམ། ཕ་ཡུལ་དུ་བཞུགས་བཅུག་པ་ཡིན་ན། དེ་ནི་མགོན་པོ་གང་ཉིད་མཆོག་གི་འཁྲུངས་སྐར་གྱི་ངོ་མཚར་ཆེ་བའི་ཕྱག་རྟགས་དེ་རེད་ཅེས་འཁོད་ཡོད་པ་རེད། དེ་བཞིན་གྲོས་ཚོགས་འཐུས་མི་ཁག་ཅིག་དང་བོད་ཀྱི་གྲོགས་པོ་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་སྐུའི་འཁྲུངས་སྐར་ལ་འཚམས་འདྲི་དང་སྦྲགས་བོད་དོན་ཐོག་སྔར་ལྷག་རྒྱབ་སྐྱོར་གནང་རྒྱུ་ཡིན་སྐོར་གསུངས་གནང་འདུག། སྐབས་དེར་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་གིས་ཨ་རིའི་གཞུང་མང་གཉིས་གཙོ་བོར་གྱུར་བའི་བོད་དོན་རྒྱབ་སྐྱོར་བ་རྣམས་ནས་ད་བར་བོད་དོན་ཐོག་ལྷག་བསམ་ཟོལ་མེད་ཀྱིས་རྒྱབ་སྐྱོར་གནང་དང་གནང་བཞིན་པར་ཐུགས་རྗེ་ཆེ་ཞུས་གནང་འདུག། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པའི་ཉིན་མོ་ཐེངས་གཉིས་པ་ཞེས་པའི་འདུ་འཛོམས་ཤིག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་སྐོང་ཚོགས་གནང་འདུག། འདུ་འཛོམས་དེའི་ནང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཞེས་པའི་ཚོགས་པའི་འགན་འཛིན་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་མནར་གཅོད་སྡེ་ཚན་གྱི་འགན་འཛིན། ཨ་རིར་བཞུགས་མཁན་དེ་སྔ་རྒྱ་ནག་གི་ཁྲིམས་རྩོད་པ་ཡིན་པ། རྒྱ་ནག་གི་བཙོན་ཁང་ནང་ཡོད་པའི་ཁྲིམས་རྩོད་པའི་ནང་མི། ཤར་ཏུར་ཀི་སི་ཐན་ཚོགས་པའི་སྐུ་ཚབ། རྩོམ་པ་པོ་དང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཚོགས་པ་འདྲ་མིན་གྱི་སྐུ་ཚབ། བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་རྡོ་རྗེ་ཚེ་བརྟན་ལགས། དེ་བཞིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་དང་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་བཅས་སྐུ་མགྲོན་100་ལྷག་ཙམ་ཞིག་གདན་ཞུ་གནང་ནས། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དང་དཀའ་ངལ་འཕྲད་བཞིན་པའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པའི་ད་ལྟའི་གནས་སྟངས། གཙོ་བོ་ཕྱི་ལོ་2015་ཟླ་བ་7་པའི་ཚེས་9་ཉིན་རྒྱ་ནག་གཞུང་གིས་རྒྱ་རིགས་ཁྲིམས་རྩོད་པ་300་ལྷག་ཙམ་འཇུ་བཟུང་དང་བཀག་ཉར། མནར་གཅོད་བཅས་བྱས་པའི་709་ཞེས་པའི་དོན་རྐྱེན་ལ་དྲན་གསོ་གནང་ཡོད་པ་རེད། སྐབས་དེར་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་བོད་ནང་གི་ད་ལྟའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཤིན་ཏུ་ཞན་པའི་སྐོར་གསུངས་པ་དང་འབྲེལ། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་རྣམས་ལ་དཀའ་ངལ་འཕྲད་དང་འཕྲད་བཞིན་པར་གདུང་སེམས་མཉམ་སྐྱེད་གནང་བ་མ་ཟད། ཕྱི་ལོ་2008་ལོར་བོད་ས་ཡོངས་སུ་ཞི་རྒོལ་བྱས་ནས་བོད་མི་མང་པོ་འཇུ་བཟུང་དང་བཙོན་འཇུག་བཀག་ཉར་ཚ་འདྲི་སོགས་བྱས་ནས་དཀའ་ངལ་འཕྲད་བཞིན་པའི་སྐབས། རྒྱ་རིགས་ཁྲིམས་རྩོད་པ་ཚོས་ཉེན་ཁར་འཛེམ་མེད་ཀྱིས་བོད་མིར་ཁྲིམས་ཐོག་ནས་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་རྡོ་རྗེ་ཚེ་བརྟན་ལགས་ནས་ཀྱང་རྒྱ་རིགས་ཁྲིམས་རྩོད་པར་གདུང་སེམས་མཉམ་སྐྱེད་གནང་བ་དང་། དེ་བཞིན་བོད་དང་ཤར་ཏུར་ཀི་སི་ཐན་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཤིན་ཏུ་སྐྱོ་པོ་ཡིན་སྐོར་གསུངས་ཡོད་པ་རེད། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པའི་ཉིན་མོ་ཐེངས་གཉིས་པ་ཞེས་པའི་འདུ་འཛོམས་དེ་ནི་རྒྱ་རིགས་ཁྲིམས་རྩོད་པ་ཐང་པའོ་ལགས་དང་ཀྲོའུ་ཧྥུ་སུང་ལགས། ཚའོ་ཞའོ་ཡེ་གསུམ་ནས་གཙོ་བོ་འགོ་ཁྲིད་དེ་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་མཁན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་20་ཙམ་མཉམ་རུབ་ཀྱིས་གོ་སྒྲིག་གནང་བ་ཞིག་ཡིན་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།